ཕུགས་བསམ་པ་ར་སློབ་གྲྭའི་དགེ་རྒན་ལས་བྱེད་དེ་ག་ནང་བཞིན་སློབ་ཕྲུག་ཡོངས་ཀྱི་ཚབ་ཞུས་ཏེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ལ་ཡང་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་འཚམས་འདྲི་དང་སྦྲགས་འཁྲུངས་སྐར་བཟང་། སློབ་གྲྭ་འདི་གི་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་ཡིན་ན། སློབ་གྲྭ་འདི་ཕྱི་ལོ་1964 ཕྱི་ཟླ་7་པ་ཚེས་17་ཉིན་དབུས་རྒྱ་གར་གཞུང་གིས་བཙན་བྱོལ་ནང་ཡོད་པའི་བོད་པའི་ན་གཞོན་ཚོ་གི་ཆེད་དུ་ནས་བཙུགས་བཞག་སློབ་གྲྭ་ཞིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་སློབ་གྲྭ་འདི་རྒྱ་གར་དབུས་གཞུང་གི་བཀོད་ཁྱབ་གཞིར་བཟུང་ཕྱི་ལོ་2021 ཕྱི་ཟླ་12་ཚེས་23་ཉིན་དཔལ་ལྡན་ཤེས་རིག་ལས་ཁུངས་བརྒྱུད་ནས་དབུས་བོད་སློབ་འཛིན་ཚོགས་ཀྱིས་སམ་བྷོ་ཊ་ལ་རྩིས་སྤྲད་ཡོད་རེད། སློབ་གྲྭ་འདི་ཚུགས་པ་ཡིན་ན། གཞི་རིམ་གོང་མ་འཛིན་གྲྭ་12་བར་དུ་སློབ་གྲྭ་ཞིག་ཆགས་བསྡད་ཡོད་རེད། སློབ་གྲྭ་འདི་ནང་ལ་ཡ་ང་ཚོ་སློབ་མ་ཚོ་ལ་ཡ་སློབ་སྦྱོང་བྱེད་ཡག་གི་མཐུན་རྐྱེན་སྐོར་ལ་ཞུས་པ་ཡིན་ན། ད་ལྟའི་ཆར་ལ་ཡ་ཚན་རིག་དང་སྒྱུ་རྩལ་ཐོག་ལ་ཡ་སློབ་སྦྱོང་བྱེད་ཡག་གི་མཐུན་རྐྱེན་དེ་ཡོད་རེད། ད་ག་ནང་བཞིན་མཐུན་རྐྱེན་གཞན་སྐོར་ལ་ཞུས་པ་ཡིན་ན། ད་ལྟའི་ཆར་ལ་ཡ་ཀ་སྦུག་སམ་བྷོ་ཊ་སློབ་གྲྭ་ནང་ལ་ཡ་འཛིན་ཁང་18། དཔེ་མཛོད་གཅིག་ད་ག་ནང་བཞིན་ཉལ་ཁང་གསུམ། ཚོགས་ཁང་གཅིག་སྨན་ཁང་གཅིག་མཆོད་ཁང་གཅིག་དང་ཨ་ནི་བརྟག་དཔྱད་ཁང་ལྔ་ཡོད་ཞུ་ཡ་ཡིན། འདི་མ་ཚད་ད་ལྟའི་ཆ་ལ་ཡ་ལས་བྱེད་ཀྱི་གྲངས་ཀ་སྐོར་ལ་ཞུས་པ་ཡིན་ན། ད་ལྟའི་ཆ་ལ་ཡ་ལས་བྱེད་ཁྱོན་བསྡོམས་45། འདིའི་ནང་ནས་དགེ་རྒན་30་དང་ཨ་ནི་ལས་བྱེད་གཞན་15་ཡོད་ཞུ་ཡ་ཡིན། ད་ག་ནང་བཞིན་སློབ་ཕྲུག་སྐོར་ལ་ཞུས་པ་ཡིན་ན། ད་ལྟའི་ཆ་ལ་ཡ་སློབ་ཕྲུག་333་ཡོད། ཨ་ནི་འདིའི་ནང་ལ་ཡ་འཛིན་གྲྭ་11་ཕྲུ་གུ་ཚུད་མེད། ད་ལྟའི་ཆ་ལ་ཡ་ཨ་ནི་333་ནང་ནས་176་དེ་བུ་བྱས། ཨ་ནི་156་དེ་བུ་མོ་ཆགས་བསྡད་ཡོད། མཐའ་དོན་དེ་ལ་ཡ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་སྐུ་ཚེ་ཡུན་རིང་ནས་སྨོན་ལམ་དང་སྦྲགས་བཀྲ་ཤིས་བདེ་ལེགས།